ད་འདི་ད་ལྟ་འདིར་ངས་ག་ཅི། I just saw it. རྣམ་པ་ཚོས་གོང་དུ་གསན་གཟིགས་གནང་བཞིན་པ་དེ་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་གནས་སྡོད་དེང་དུས་རི་མོ་སྒྱུ་རྩལ་བ་བཀྲ་ཤིས་ཆོས་ལྡན་ལགས་རེད། ཌིས་ནི་མཉམ་དུ་ད་སི་ཛན་གཉིས་འགྲོ་ཅི། ང་ཚོ་འདི་ཤོ་འདི་སི་ཛན་གཉིས་ཨེ་པི་སོཌ་104་འགྲོ་ཞིག་བཟོས་རེད་ད། ལོ་ཕལ་ཆེར་ལོ་གཉིས་སྐོར་རེད་ང་ཚོ་འདི་མཉམ་དུ། རྩ་བའི་དེ་སྔ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྒྱུ་རྩལ་པ་དང་ཁོང་རྣམ་པའི་བརྩམས་ཆོས་ལ་ཆེ་མཐོང་དང་ངོས་འཛིན་སོགས་ནི་ཧ་ལམ་མེད་པའི་ལྟ་བུའི་གནས་སྟངས་འོག་ལྷུང་ཡོད་པ་དེ་ལྟར་ཡང་། དེང་སྐབས་རོལ་དབྱངས་དང་རི་མོ། བཟོ་བཀོད་སོགས་སྒྱུ་རྩལ་གྱི་རྣམ་པ་ཐམས་ཅད་ལ་བོད་མི་ཚོས་དོ་སྣང་གསར་པ་ཙམ་མ་ཟད་དགའ་སྣང་ཆེན་པོ་གནང་བཞིན་ཡོད་ལ། ཁོང་ཚོའི་བརྩམས་ཆོས་ལ་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་རྒྱལ་སྤྱིའི་ཁྲོད་དུ་ཡང་དགའ་སྣང་གི་རྣམ་པ་ཞིག་མངོན་རྒྱུ་ཡོད་པ་རེད། འགྱུར་ལྡོག་དེས་བོད་མི་ན་གཞོན་ཚོར་སྒྱུ་རྩལ་གྱི་ཆེད་ལས་སྒྲུབ་པའི་སྒོ་མོ་ཕྱེ་གི་ཡོད་ལ། ད་ལྟའི་ཆར་སྒྱུ་རྩལ་གྱི་འཇིག་རྟེན་ནི་གསོན་ཤུགས་ལྡན་པ་ཞིག་དང་། ཐ་ན་སྙན་གྲགས་ཆེ་བའི་མདུན་ལམ་ཞིག་ལ་ཡང་བརྩི་ཡི་ཡོད་པ་རེད། དེ་རིང་གི་ལས་རིམ་ནང་། དེ་སྔ་གསར་འགོད་པས་རྒྱ་གར་ལྷོ་ཕྱོགས་བོད་མི་གཞིས་ཆགས་ཁག་ཅིག་ནང་ཆེད་བསྐྱོད་ཀྱིས། བོད་མི་ན་གཞོན་སྒྱུ་རྩལ་པ་ཁག་ཅིག་ལ་བཅར་འདྲི་ཞུས་ཡོད་པའི་ཁྲོད་ནས་སྦེལ་ཀོབ་གནས་བཞུགས་དེང་དུས་ཀྱི་རི་མོ་སྒྱུ་རྩལ་བ་བཀྲ་ཤིས་ཆོས་ལྡན་ལགས་ནི། BSc Physics འམ་དངོས་ཁམས་རིག་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་རྗེས། སྒྱུ་རྩལ་གྱི་ལམ་བུའི་ནང་མདུན་སྐྱོད་གནང་བཞིན་པ་དང་། ཁོང་གིས་ཧ་ལམ་ལོ་ངོ་གཉིས་དང་ཕྱེད་ཀ་རིང་ལ་རྒྱ་གར་གྱི་བྲེལ་འཚུབ་ཆེ་ཤོས་སྒྱུ་རྩལ་ལྟེ་གནས་མུམ་བྷའི་ནང་སྙན་གྲགས་ཆེ་བའི་རི་མོ་སྒྱུ་རྩལ་བ་དང་ལྷན་ཕྱག་ལས་གནང་བའི་སྐོར་བཅར་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ངའི་མིང་བཀྲ་ཤིས་ལྡན་ཡིན་ར། ད་ང་རང་སློབ་གྲྭ་འདི་ང་ད་བོད་ཁྱིམ་ནས་ཡིན། ད་རྡོག་རྡོག་སློབ་གྲྭ་རྡོག་རྡོག་རོགས་ལབ་ན། འཛིན་གྲྭ་དང་པོ་ནས་དྲུག་པ་འདི་སྦེལ་ཀོབ་བོད་ཁྱིམ་བྱས། དེ་རྗེས་ལ་དྲུག་པ་10པ་ཨ་ནི་སེ་ལ་ཀུའི། དེ་རྗེས་ལ་11་12འདི་ང་རང་ད་སའེན་སི་ལེན་པ་འོ་འདི་ད་ག་རེ་འོ་འདི་ཨ་བ་ཌི་སི་རེད། ད་དེ་རྗེས་ལ་ང་རང་ད་ནི་སློབ་སྦྱོང་དེ་རྗེས་ལ་ག་རེ་བ་དེ་རྗེས་ལ་ཀོ་ལེཇ་འདི་ང་འགྲོ་MCC་འགྲོ་ཡིན་པ། Madras Christian College། དེ་ལ་ང་འདི་ཕྱིར་BSc in Physics་ཡ། འོ་འདི་བྱས། འདི་རྗེས་ལ་ད་འོ་འདི་ཚར་ཚར་ནི་ང་ད་ཨེ་ནི་མེ་ཤན་འདི་ཀོར་སི་ལེན་རེད་ད། ཨ་ནི་ཨེ་ནི་མེ་ཤན་འདི་ང་ལོ་གསུམ་ད་ལྟ་ཨེ་ནི་མེ་ཤན་དང་VFX་ལོ་གསུམ་མུམ་བྷའི་ལ་བྱས། འདི་རྗེས་ལ་ཨ་ནི་ང་དེ་མུམ་བྷའི་ལ་ཨ་ནི་ལོ་གསུམ་དང་ཕྱེད་ཀ་ལས་ཀ་བྱས། ཨ་ནི་འདི་རྗེས་ལ་ད་ཕའི་ནལ་འདི་ད་མཐའ་མ་འདི་ང་རང་དེ་ད་སྦེལ་ཀོབ་གཞིས་ཆགས་སླེབས། ཨ་ནི་ང་རང་ད་ལྟ་སོ་སོ་ཕི་རི་ལན་སི་བྱས། ཕི་རི་ལན་སི་པྲོ་ཇེཀ་ཕི་རི་ལན་སི་རུ་བྱས། ཨ་ནི་མཉམ་དུ་ད་ལྟ་ང་རང་ཟུར་ལ་ད་ང་རང་ཚོང་ཆུང་ཆུང་ཅིག་ད་ཆུང་ཀུ་ལོ་ཨར་ཊི་ལབ་བྱས། འོ་འདི་ན་ད་ང་རང་ག་ཅིག་རི་མོ་དང་འདི་བཙོང་། ཨ་ནི་ཨི་ལི་སི་ཊེ་ཤན་འགྲོ་དང་སི་ཊི་ཀར་འགྲོ་དང་འོ་འདི་ཕི་རིཇ་མེག་ནེ་ཊི་འགྲོ་བཟོས། ཨ་ནི་ང་འོ་འདི་ཚོང་ཆུང་ཆུང་བྱས་ཡོད་ད་ཟུར་ལ། བཀྲ་ཤིས་ལགས་ཡིན་ན་བེ་ཆི་ལར་འདི་BSc Physics་བྱེད་དུ་ར། ལགས། མ་སི་ཊར་འདི་ཡང་ག་རེ་ཨི་ལ་སི་ཊེ་ཤན་ཆོམ་དུ་ར། ཨོ་མ་སི་ཊར། ཕི་ཛིག་སི་ནས་ཨི་ལ་སི་ཊེ་ཤན་འདི་ཀ་རི་ཡར་སི་ཝིཆ་ག་འདྲ་ལེར། འདི་ད་འདི་ཡང་དེ་སྒྲུང་རེད། ད་འདི་ག་འདྲ་ལབ་ན་ད། དང་པོ་ད་11་12་ང་ཨེ་ནི་མེ་ཤན་ཀར་ཊུན་ད་ང་ཆུང་ཆུང་ནས་དགའ་བོ་ཡོད་ར། ད་འདི་ད་པེ་ཤན་འདི་ད་ང་རང་ཆུང་ཆུང་ནས་ད་ཀར་ཊུན་དང་ཨེ་ནི་མེ་ཤན་འགྲོ་དགའ་བོ་ར། ཀོ་མིག་དང་ཚོ་ང་དཔེ་དགའ་བོ་ཡོད། ད་འོ་འདི་ནས་སླེབས་ཀྱི་རོ་རེད་ར། ད་འདི་ད་རྗེས་ལ་ད་ད་ལྟ་སེ་ལོ་ད་11་ད་ག་ལེ་ག་ལེ་ང་འཛིན་གྲྭ་ད་བོད་ཁྱིམ་ལ་ཡོད་དུས་ཡ་ང་རི་མོ་བྲིས་ནས་ཆུང་ཆུང་རི་མོ་བྲིས་ནས་ཏིས་དགའ་བོ་ཡོད་ད། ད་རྗེས་ལ་འཛིན་གྲྭ་10་11་12་སླེབས་དུས་ད་འདི་ཚོ་བོར་ཌི་ད་ཏིས་ད་ཕོ་ཀ་སི་འགྲོ་ཆ་ད་ཨིན་འགྲོ་ཆ་དུས་ཡ་ད་འདི་ག་རེ་ད་རི་མོ་བྲིས་ག་ཞིག་དེ་ཨིན་ཊ་རེ་སི་ད་ཚང་མ་བརླག་འགྲོ་ཡ་ཇག་གི་མ་ནི་བརླག་ཨ་ནི་ད་11་12་ལ་ད་11་12་ཐོན་ཚར་ནི་ད་11་12་སླེབས་དུས་ད་བོར་ཌི་ཨེག་ཛམ་ཚར་དུས། ད་དེ་དུས་དྲང་པོ་བཤད་ན་ཀ་རི་ཡར་ཨེ་འདི་ཀ་རི་ཡར་སྒང་ལ་ཨེ་འདི་ཤུགས་ཆེན་པོ་འདི་མེད། ཁ་ཤས་ད་སྤུ་གུ་ཁ་ཤས་ད་ཀ་རི་ཡར་ལ་དཔེ་ཕོ་ཀ་སི་ཤུགས་ཆེན་པོ་ད་11་12་ནས་ཁོ་རང་ཚོ་ཧ་གོ་ད་ག་ཆེ་བོ་མེད། ད་འོ་འདི་ང་ཨེ་འདི་ཤུགས་ཆེན་པོ་ཞེ་དྲག་སི་མེད་ཧ། ད་འོ་ཅི་ནི་ད་དེ་རྗེས་ལ་ད་12་ཐོན་ཚར་ནི་ང་ད་བེ་ཆི་ལར་འགྲོ་ཅིག་བྱས། ཨ་ནི་ད་ཨེ་འདི་འགྲོ་བསམ་ཡ་བྱས་ད་འགྲོ་ཤེས་རེད། ད་ག་རེ་ད་ཀ་རི་ཡར་ད་ཨེ་འདི་ག་ལེ་ག་ལེ་ད་ཨེ་འདི་ད་ག་ལོག་ད། འགྲོ་རེད་བསམ་འགྲོ་བསམ་ཡ་བྱ། འདི་ག་ད་བེ་ཆི་ལར་འདི་ང་BSc Physics་ག་ལེན་པ། BSc Physics་འདི་ག་ཅི་ལེན་ན་ད་འདི་ད་འདིར་སའེན་སི་ནང་ལ་ང་རང་ཅིག་ཕི་ཛིག་སི་དང་ཨང་རྩིས་ལ་ང་འདི་ཨིན་ཊ་རེ་སི་ཤུགས་ཆེན་པོ་ཡོད། འོ་འདི་ལེན། ཨ་ནི་འདི་ཡོད་འདི་Madras Christian College་ལེན། ད་འདི་Madras Christian College་འདི་ང་ད་ཨ་ཅག་མཉམ་དུ་འདི་ང་རང་འདི་ཨ་ཅག་ཅེ་ནའི་ལ་ཡོད་རེད། ཨ་ཅག་མཉམ་དུ་དེ་ད་འགྲེལ་བཤད་ད་ཌིས་ཀ་སི་འདྲ་བྱས། ད་ཀོ་ལེཇ་ག་ཅི་ཡིན་པས་ལབ་དུས་ཨ་ཅག་གིས་ད་MCC་དེ་རྒྱུགས་ལ་ས་ཡག་པོ་ལ་ས་ངོ་དེ་མ་ཌྲས་ཁྲི་སི་ཊན་ཀོ་ལེཇ་བྱས། ད་དེ་ནས་ད་ཨེ་ནི་མེ་ཤན་ལ་ད་ཆོ་མེད་དེ་ད་དེ་ག་འདྲ་བྱས་ལབ་ན་ཡ། ད་ད་དེ་ཡོད་ར་ང་། ད་འདི་འདི་ཕྱིར་ད་དཀྱིལ་མ་ནས་ང་ད་རི་མོ་བྲིས་ད་འདི་ཚང་མ་ཨིང་བརླག་ས་ཧོབ་ནས། ད་འདི་ཨིང་འདི་ཀླད་འདི་ཡོད་ང་ཀོ་ལེཇ་གི་ཕའི་ནལ་ཡར་ཡོད་ར། ཕའི་ནལ་ཡར་ལ་ད་ང་འདི་ཅིག་འདི་བྱུང་ས་ག་རེ། དེ་དུས་ང་ཚོ་ཕའི་ནལ་ཡར་ལ་ང་ཚོ་ནམ་རྒྱུན་པེ་པར་ཚང་མ་མེ་ཇར་ཡིན་པ་བྱས་ད་ནི་ཡིན་ནའི་པེ་པར་གཅིག་ང་ཚོ་འདིར་ཨི་ལེག་ཊིབ་ཀོར་སི་ལབ་རེད། ད་འདི་ཀོ་ལེཇ་ཕྲུ་གུ་ཚང་མ་ཧ་གོ་གི་ཡོད། ད་ཨི་ལེག་ཊིབ་ཀོར་སི་འདི་ག་ཅིག་ལབ་ན། ཌི་པར་མེན་ཊི་གཞན་པ་ཡོད་ར། སོ་སོ་ཌི་པར་མེན་ཊི་མེད་པ་བྱས་ཌི་པར་མེན་ཊི་གཞན་པ་གིས་ཁོང་ཚོ་གིས་ད་ཀོར་སི་འདྲ་རེ་རེ་རེ་དེ་ཁོང་ཚོ་གིས་བྲིས་ར། ད་འོ་དེ་ནས་ཁྱོད་ར་ག་རེ་བདམས་བདམས་ར། ད་དེ་མེ་ཇར་ད་མེ་ཇར་པེ་པར་མེད་པ་བྱས་ཁྱོད་ར་པེ་པར་གཅིག་ཨེ་འདྲ་བདམས་ཡ་ར། ད་དེ་དུས་ངས་འོ་དེ་ལྟ་དུས་ད་ང་རང་MCC་ནང་ལོགས་ཌི་པར་མེན་ཊི་མང་པོ་ཡོད་ར། ཚང་མ་ག་ཅིག་ང་ཚོ་ཁོང་ཚོ་གིས་ཚང་མ་ཨི་ལེག་ཊིབ་ཀོར་སི་ཚང་མ་ཁོང་ཚོས་ལིསི་བྱས་ཤག་ད་དེ་ཚང་མ་ལྟ་དུས་ཡ། ངས་འདི་མཐོང་སོང་། ང་ཚོ་བི་ཞུ་ཨལ་ཀོ་མུ་ནི་ཀེ་ཤན་ཌི་པར་མེན་ཊི་ཡོད་ར་MCC་ག་ཅིག་ཁོང་ཚོ་གིས་པེ་པར་འདི་ཞིག་བྲིས་ཨི་ལེག་ཊིབ་ཀོར་སི་ཀི་རི་ཨེ་ཊིབ་པེན་ཊིང་ལབ་ཞིག་འདུག་ད་འོ་འདི་ང་ད་འདི་འདི་མཐོང་ས། ད་ང་འདི་དཔེ་ད་ང་རང་སྔོན་མ་རི་མོ་བྲིས་དགོས་ཡོད་ར། ད་འོ་འདི་ད་ཨིན་ཊ་རེ་སི་ཊི་འདི་འགོ་ནས་སླེབས་ཡ་ཇོ། འོ་འདི་ལས་ད་ང་འདི་ཀི་རི་ཨེ་ཊིབ་པེན་ཊིང་འདི་ངས་ལེན་པ། འདི་ནས་འདི་འདི་བྱས། ད་པེན་ཊིང་སྒང་ལ་ད་ཨེ་ནི་མེ་ཤན་ད་ཀར་ཊུན་ད་ང་སྔོན་མ་དགའ་བོ་ར། ད་ང་ར་ད་འདི་སྒང་ད་རི་མོ་ག་ཅིག་འདི་འགོ་ནས་འདི་བྱས་ཇོ། ད་ཨིན་ཊ་རེ་སི་ཊི་ད་འདི་ཚོ་འགོ་ནས་སླེབས་ཡ་ཇོ། འདི་ལས་འདི་ཚར་ད་ང་ཕི་ཟིག་སི་ད་ག་རེ་ཀོ་ལེཇ་ཕའི་ནལ་ཡར་ཚང་མ་ཚར། འདི་རྗེས་ལ་ད་ནེག་སི་ཊི་ད་ནེག་སི་ཊི་སི་ཊེབ་ག་རེ་ལེན་དགོས་ད་འདི་འདི་བསམ་བློ་བཏང་ཡིན་པ། ད་འདི་དུས་ད་དངོས་གནས་འདི་ད་འདི་ལས་ད་བེ་ཆི་འདི་BS་ཀོ་ལེཇ་ལོ་གསུམ་ཚར་ར། ལོ་གསུམ་ཚར་ནས་ད་འདི་དུས་དངོས་གནས་འདི་ཚོར་བ་ལས་ད་ག་རེ་ད་ཀ་རི་ཡར་ད་སོ་སོ་ཅིག་ག་རེ་བྱས་ནས་ད་སོ་སོ་ད་འདོད་པ་ཨིང་ག་ཨིང་ད་སོ་སོ་པེ་ཤན་ག་ལ་ད་བྱེད་ཀྱི་ལས་ཇོ། ད་ཨིན་དེ་ད་ག་སོ་ད་ཁ་ལོ་ད་ཅིག་ཁ་ལོ་ད་ཕ་ལོ་མཉམ་དུ་འགྲོ་མེད་ལས་ཇོ། ད་ང་ཚོ་འགྲོ་ག་ཞིག་ད་ཨིན་འགྲོ་བྱེད་ད་སོ་སོ་ཨིང་ག་ལ་ཅིག་བྱེད་ཀྱི་ལས་ཇོ། ད་ལྟ་བཀྲ་ཤིས་ལགས་འདི་གསུངས་སོང་ར། བོམ་བེ་ལ་ལས་ཀ་བྱེད་གསུངས་སོང་ར། ང་ཚོ་གོ་ཐོས་ཅིག་ལ་ཡང་བཀྲ་ཤིས་ལགས་ཀྱིས་ཡང་ཌི་སི་ནི་དང་ད་ལྟ་ཌི་སི་ནི་དང་འབྲེལ་བ་ཡོད་རྒྱུ་ཡང་ཨ་ལས་ལས་ལས་ཀ་བྱེད། འོ་འདི་གང་ཏིས། འོ་འདི་ང་ཚོ་ད་ལྟ་ཁ་ཅིག་ལབ་ན་ད་ལྟ་བོམ་བེ་ན་ད་ལྟ་ངའི་སི་ཊུ་ཌི་ཡོ་ལས་ཀ་བྱེད་ས་ཅོ་ར། འོ་འདི་ད་སི་ཊར་ཊ་ཨབ་འགྲོ་རེད། སི་ཊུ་ཌི་ཡོ་དཔེ་གསར་བ་ང་ལས་ཀ་ང་འཛུལ་དུས་སི་ཊུ་ཌི་ཡོ་གསར་བ་རེད་ཤག་ར། འདི་ན་ང་ཚོ་ད་སི་ཊུ་ཌི་ཡོ་ག་ཅིག་ད་ལྟ་ཕའུན་ཌར་ཇོ་ར་ཌའི་རེག་ཊར་དེ། ཁོ་ད་ལྟ་ཁོ་འདིར་ཁོ་སྤྱིར་བཏང་ནས་རྒྱ་གར་གྱི་ཨེ་ནི་མེ་ཤན་ཨིན་ཌ་སི་ཊི་ནང་དཔེ་སྐད་གྲགས་ཆེན་པོ་རེད། ཁོ་མིང་ལ་སན་ཇིབ་ཝ་ཡེ་ཀར་ལབ་ར། ད་ཁོ་འདི་ལོ་25 30་ག་ཅིག་ཨེགས་པི་རི་ཡན་སི་ཡོད་ཨེ་ནི་མེ་ཤན་ཨིན་ཌ་སི་ཊི་ནང་། ད་ཁོ་གི་ཁོ་ཌི་སི་ནི་དང་དཔེ་ཀ་ནེག་ཤན་ཡག་པོ་དང་ཁོང་ཚོ། ཨ་ནི་དེ་དུས་ཁ་ཅིག་ང་ཚོ་གི་ད་ལྟ་ཤོ་ཅིག་བཟོས་ར། ད་སིམ་པལ་ས་མོ་ས་ལབ། འོ་འདི་ཁོ་གི་འདི་བྱེད་རྒྱུར་ཁོ་གི་ཀི་རི་ཨེ་ཊི་བྱེད། ཨ་ནི་ཁོ་གི་ཌི་སི་ནི་ལ་པིཆ་བྱེད། ཨ་ནི་ཌི་སི་ནི་ད་དཔེ་སྙིང་རྗེ་མོ་མཐོང་ར། ཨ་ནི་ཁོང་ཚོ་གི་ད་དེ་ཤོ་གང་ཚ་ཁོང་ཚོ་གི་པྲོ་ཌིའུ་སི་བྱས་བྱ། ཨ་ནི་འོ་དེ་བཞིན་ད་ང་ཚོ་ད་ཌི་སི་ནི་མཉམ་དུ་ད་སི་ཛན་གཉིས་འགྲོ་ཅི། ང་ཚོ་འདི་ཤོ་འདི་སི་ཛན་གཉིས་ཨེ་པི་སོཌ་104་འགྲོ་ཅི་བཟོས་ར། ད་ལོ་ཕལ་ཆེར་ལོ་གཉིས་སྐོར་རེད་ང་ཚོ་འདི་མཉམ་དུ། ད་ཌི་སི་ནི་གི་ཅིག་དཔེར་ན་ཅིག་སོ་སོ་ལས་ཀ་འདི་མིང་ཤར་དུས་མཐའ་མའི་ཐག་གཅོད་དེ་ལ་འདི་མིང་ཤར་སླེབས་ཡོད་ར། འོ་འདི་ཚོར་བ་ག་འདྲ་འགྲོ་སླེབས། དེ་དུས་དེ་ག་ལ་ན་སྐྱིད་པོ་བྱུང་སོང་། དགའ་པོ་བྱུང་སོང་། ག་ལ་དེ་དུས་ད་ཉལ་ཅི་ད་ཀོ་ལེཇ་ཐོན་ད་ཡ་ལས་ཀ་བྱེད་དུས་པྲོ་ཇེཀ་དང་པོ་ར། ད་པྲོ་ཇེཀ་དང་པོ་དེ་གོ་ར། ད་དེ་ཡག་ད་པྲོ་ཇེཀ་དཔེ་ཡག་པོ་ར་ཡ་ཅ་ཌི་སི་ནི་ག་ཅི་པྲོ་ཇེཀ་འགྲོ་ར། མཉམ་དུ་ད་དུས་ང་ཚོ་ག་ཅི་ད་ཌའི་རེག་ཊར་ཇོ་ར་ང་ཚོ་བོ་སི་དེ་བོ་སི་དེ་དཔེ་ཡག་པོ་རེད་ཡ། ད་ཁོ་དེ་ཁོ་ར་ག་ཅི་དེ་ཡོད་ར་ལས་ཀ་ཡོད་ར་ལས་ཀ་ཚོ་དཔེ་ཡག་པོ་རེད། ཁོ་མཉམ་དུ་ཁོ་བ་ལས་ཀ་བྱས་ར་ར་ད་ང་ལ་ཐོབ་ཐང་དེ་ཨོ་པོར་ཅུ་ནི་ཊི་ར་ར་འོ་དེ་ང་དཔེ་དགའ་བོ་བྱུང་སོང་ར། ཨ་ནི་གཅིག་ཁོ་ཚ་ནི་ང་ཁོ་མཉམ་དུ་ལོ་གཉིས་དང་ཕྱེད་ཀ་ཙམ་ཞིག་ལས་ཀ་བྱས། འོ་དེ་ནང་ལོགས་ད་ཁོ་མཉམ་དུ་ད་ཁོ་ཚ་ནི་དཔེ་སྦྱང་ཡ་ང་ལ་དཔེ་མང་པོ་རག་སོང་དེ་དུས། བཀྲ་ཤིས་ཆོས་ལྡན་ལགས་ནི་ད་ལྟའི་ཆར་ཧྥི་རི་ལན་སར་འམ་རང་དབང་ལས་རིགས་པ་ཞིག་ཡིན་པ་དང་། ཁོང་གིས་འཇམ་དབྱངས་བྱིས་པའི་དཔེ་མཛོད་སོགས་དང་མཉམ་འབྲེལ་གྱིས་བྱིས་པའི་དེབ་ཆུང་ནང་རི་མོ་བྲིས་པ་དང་པར་རིས་བཟོ་གི་ཡོད་པ་ཙམ་མ་ཟད། རང་ཉིད་ཀྱིས་བྲིས་པའི་རི་མོ་དང་བཟོ་སྐྲུན་གནང་བའི་སྦྱར་ཡིག་དང་བུག་མཱརཀ་གམ་དེབ་ཀློག་མཚམས་འཛིན་སོགས་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་ཐོག་ཆུང་གུ་ལུའི་མིང་བྱང་འོག་ཚོང་སྒྱུར་གནང་གི་ཡོད་འདུག། ཨ་ནི་མེན་ད་ཧྥི་རི་ལན་སར་ན་སོ་སོ་འདི་ཆུ་ད་ནེཊ་ཝར་ཀིང་འགྲོ་ད་སོ་སོ་ཀ་ནེག་ཤན་ཡག་པོ་བཟོ་ད་མི་ཚང་མ་ལ་ཧ་ད་སྟོན་དགོས་ད་སོ་སོ་ལས་ཀ་འདི་ཡོད་ལ། སི་ཊར་ཊིང་ནས་མ་ཏིས་ཁག་པོ་བྱུང་ག་ལ་ད་སི་ཊར་ཊིང་ད་མི་ཧ་གོ་མ་ར་ད་ངའི་ཨར་ཝརཀ་ད་ཧ་གོ་མ་ར། ད་འོ་དེ་ནས་ག་ལེ་ག་ལེ་ད། སི་ཊར་ཊིང་སྐབས་སུ་ང་ཧྥི་རི་ལན་སི་འགྲོ་ཏིས་ཏིས་བྱས། ཨ་ནི་ཟུར་ལ་ད་ལྟ་ང་རང་འདི་ཆུང་གུ་ལུ་ག་ཅོ་ཨ། འོ་འདི་ག་ལ་ང་དེ་ཤུགས་མང་རྒྱག་ཡིན་པ། དེ་ནང་ལོགས་ད་ལྟ་ཌི་ཛའིན་བཟོས་དང་ཆུང་ཀུ་ལོ་ཞིག་ད་ལྟ་སི་ཊི་ཀར་ཌི་ཛའིན་དང་ཚང་མ་ངས་འདི་ག་བཟོས། ཨ་ནི་དེ་ནས་ད་གཅིག་ང་དེ་ནས་ཡག་པོ་བྱུང་སོང་། ད་ལྟ་ཆུང་ཀུ་ལོ་ཨར་པེ་ཇི་བཟོས་ར། ད་ངས་ག་ཅིག་ད་ལྟ་དེ་བྷི་རེན་ཌི་དེ་སའིཌ་བི་ཛི་ནེ་སི། འོ་དེ་ནས་མི་དེ་དཔེ་མང་པོ་སླེབས། ད་སོ་སོ་དེ་ཡ་ཕི་རི་ལན་སི་ལས་ཀ་འགྲོ་ཡ། ག་ལ་ཁོ་འོ་དེ་བརྒྱུད་ནས་ངེད་ཀྱི་ག་ར་ག་ཅིག་ཨར་ཝོག་དང་ཚང་མ་བཙོང་ར། ཨ་ནི་མི་ཚང་མ་ཧ་གོ་ཡ་བྱོས་ད། འོ་དེ་ནས་ང་ད་ལས་ཀ་འགྲོ་ཡག་ད་ཕི་རི་ལན་སི་པྲོ་ཇེཀ་འགྲོ་ཡག་པོ་རག་ཕི་རི་ལན་སི་པྲོ་ཇེཀ་འགྲོ་ད་ངས་ད་ཆུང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 ་ད་མང་པོ་ཕྱིན་ར། ད་ཁ་ཤས་ཀྱི་ཨི་ལི་སི་ཊ੍ރེ་ཤན་བྱེད་ད་འགྲོ། ད་ད་ལྟ་དམིགས་བསལ་ད་ལྟ་ངས་ང་ཆིལ་ཌྲེན་བུག་ཨི་ལི་སི་ཊ੍ރེ་ཤན་གྱི་བྱེད་ཡོད་ཨ། ད་འོ་དེ་ད་ལྟ་དམིགས་བསལ་ད་ལྟ་རྡ་རམ་ས་ལ་མན་ཇུ་ཤྲི་ཡ། ཁོ་ཚོ་ག་ཅིག་ངས་ད་ལྟ་བུག་གཉིས་ཨི་ལི་སི་ཊ੍ރེ་ཤན་བྱིན་པ། ཨ་ནི་དེ་ག་ད་དུང་ཡང་རྒྱུ་ཆིལ་ཌྲེན་བུག་གཅིག་ཨི་ལི་སི་ཊ੍ރེ་ཤན་བྱིན། ད་དེ་ཚོགས་པ་གཞན་པ་ཅིག་ག་ཞིག་དུས་ད་ལྟ་མིང་ལབ་ཡ་མ་ག་ལ་ཁོ་ཚོ་དེ་པབ་ལིཤ་བྱེད་རྒྱུ་རེད། གཅིག་ང་ད་ལྟ་བོད་པ་ཨར་ཊིསི་གཞན་པ་མཉམ་དུ་ང་དེ་ལས་ཀ་བྱས་འགྲོ་ཡག་པོ་རག་ས། ད་ལྟ་དམིགས་བསལ་ཊི་ན་མི་ཡ། ད་ལྟ་འདི་ངས་ཊི་ན་མི་ག་ཅིག་NFT་ཐོན་ས། NFT་ཚང་མ་བཟོས་ཡིན་ད་ག་ར་ར་ཡིན་དེ་སྦྱིན་པ། དེ་ཁོ་མཉམ་དུ་ཀོ་ལེ་བོ་རེ་ཊི་བྱས་ནས་འོ་དེ་ཐོབ་ཐང་འོ་དེ་ད་གོ་སྐབས་འགྲོ་ཡག་པོ་རག་ས། བཀྲ་ཤིས་ལགས་ཀྱིས་རང་གི་རི་མོའི་བརྩམས་ཆོས་ཀྱིས་བོད་ཀྱི་མཛེས་ཆོས་དང་རིག་གཞུང་མཚོན་པར་གང་ཐུབ་འབད་བརྩོན་གནང་གི་ཡོད་པ་དང་། ལྷག་པར་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དང་དེང་རབས་ཀྱི་སྒྱུ་རྩལ་གཉིས་ཀྱི་བར་ཟམ་པ་ལྟ་བུ་འཛུགས་པའི་ཁོང་གི་ནུས་པ་དེར་བོད་མི་རྣམས་ཀྱིས་དགའ་མོས་ཆེན་པོ་གནང་གི་ཡོད་པ་གསུངས་བྱུང་། ཨར་སི་ཊའིལ་མང་ཆེ་ཏིས་ཏི་ཡོད། ཏིས་ཀོར་ཀི་ཡོད། ཕ་ནི་ཏིས་ད་ཁ་ལོ་ད། བེད་ཊེ་ཌི་ཤ་ནལ་མེད་རྒྱུ། ཨ་ནི་ཡང་ཏིས་མོ་ཌརན་དང་མིག་སི་བྱེད་རྒྱུ་འགྲོ་ཡ། ད་ཕི་ད་འདི་འགྲོ་ད་ན། ད་འདི་འཆམ་འཁྲབ་བསྡད་རྒྱུ་བྱས་ཨ་ནི་བ་ལ་ད་ཁ་ལ་བ་ལ་ནའི་ཀི་གི་སི་ནི་ཀར་སི་གྱོན་བསྡད་རྒྱུ་འགྲོ་ད། ཁ་ལ་མ་སི་ཀི་གྱོན་བསྡད་ད་འདི་ངས་ག་དུས་བྱེད་ལབ་ན་ཀོ་ཝིཌ་དུས་ཚོད་སྐབས་སུ་བྲིས། ད་འདི་ཀོ་ཝིཌ་སྐབས་སུ་འདི་དུས་མ་སི་ཀི་ཁྱབ་བསྡད་ར། ད་འོ་འདི་བྲིས་བྱས་ཡ་འོ་འདི་ཨིན་སི་པ་ཡར་དུ་ཕྱིན་བྲིས། འོ་ཅི་ནི་དེ་ཚོ་ཁོ་ཚོ་ད་ལྟ་དེ་ཁ་ལོར་ད་མི་མང་ནས་དེ་ཡག་པོ་རི་ཨེག་ཤན་ང་ལ་ཡག་པོ་རག་ཡོད། ཚང་མ་དགའ་བོ་བྱེད་ཚེ། རང་གི་དཔེར་ན་ཆ་ག་རེ་སྤྱི་ཚོགས་དྲ་རྒྱ་གི་དེ་ནང་ལ་མིང་འདི་ཅུང་ཀུ་ལོ་ཨར་ཊི་ཅུང་ཀུ་ལོ་ཨར་ཊི་ཟེར་འདུག་ར། ཨོ་ཅུང་ཀུ་ལོ། དེ་གི་མི་དོན་དག་ག་རེ་ཅིག་རེད། ཨ་ལས། འདི་མི་ནིང་འདི་དམིགས་བསལ་ལི་ཊི་རལ་མི་ནིང་ད་ཡོད་མ་རེད། ད་མིང་དོན་དག་ཤུགས་ད་འདི་ཅུང་ཀུ་ལོ་ལབ་ཤི་ད་འདི་ངེད་རང་ངའི་ཨ་མ་གི་ནིག་ནེམ་རེད། ང་ཚོ་ནམ་རྒྱུན་ད་ནང་མི་ནང་ལོགས་སྤུ་གུ་ལ་ནིག་ནེམ་འགྲོ་བྲིས་ད་བུ་ཆུང་འགྲོ་ལབ་ད་གལ་སྲིད་མིང་ད་སོ་སོ་ཕ་མ་གི་ད་བརྩེ་བའི་ཐོག་བུ་ཆུང་འགྲོ་ལབ་ད་དོ་དེ་ངའི་ཨ་མ་ད་ང་ཚོ་ཨ་མ་སྤུན་ཀྱག་ཡོད་ར། ད་ཨ་ཅག་ཚང་མ་ནི་ནང་མི་ནང་ཨ་མ་ཆུང་ཤོས་རེད། འོ་ཅི་ནི་ང་ཚོ་ད་སྲུ་མོ་ད་ངའི་སྲུ་མོ་ཨ་ཞང་ཚང་མ་གི་ངའི་ཨ་མ་ལ་ཨ་མ་མིང་ལབ་མ་རེད། ཚང་མ་ཆུང་ཀུ་ལོ་ཆུང་ཀུ་ལོ་ལབ་དེ་རེད། ད་འོ་དེ་ངས་ད་ང་རང་བྷི་རེན་ཌི་གི་མིང་ལ་བཞག་ཡིན་པ། ད་འདི་ག་ལོ་ངས་ད་སི་ཊི་ཀར་འགྲོ་ད་སི་ཊི་ཀར་ཚང་མ་ཨེ་འདི་ད་སི་ཊི་ཀར་ཨེ་འདི་ཡོད། ད་ཌི་ཛའིན་དེ་ལ་ལྟ་ན་ཡ་ད་འདི་ཚང་མ་ད་ངས་ང་ཅི་སི་ཊི་ཀར་སི་ཊོག་འགྲོ་རེད། ད་འདི་ཚང་མ་སི་ཊི་ཀར་རེད། ད་ཚང་མ་འདི་ག་རེ་ཕོན་དང་ལེབ་ཊོབ་སྒང་སྦྱར་བའི་སི་ཊི་ཀར་རེད། འདི་མཉམ་དུ་ངེད་ཀྱི་ད་ལྟ་མཉམ་དུ་བུག་མཱག་ད་བུག་མཱག་གི་ངས་ཚང་མ་ནི་བུག་མཱག་ཏུ་བཟོས་བྱས་ཡ། བུག་མཱག་ད་བུག་མཱག་འདི་འགྲོ་ཡོད་ད། དེ་ཚང་མ་ཡ། ད་ཕི་རིཇ་མེག་ནེཊ་འགྲོ་ངས་ཁ་ཤས་ཤིག་ཕི་རིཇ་མེག་ནེཊ་གི་འོ་ཅིག་འདུག་ར། ཨ་ནི་ངས་སི་ཊི་ཀར་ཤིཊ་འགྲོ་གི་ངས་ཁ་ཤས་བཟོས་ཡོད་དེ་ངས་ལ། སི་ཊི་ཀར་ཤིཊ་མང་པོ་འགྲོ་ཅི་ཡོད། ད་དེ་ཚང་མ་ཐིམ་ཐིམ་ད་ཐིམ་བེ་སི་གང་ངས་སི་ཊི་ཀར་ཤིཊ། དེ་ངས་ད་ལོ་གསར་སླེབས་ས་དེ་དུས། དེ་ངས་ལོ་གསར་ག་ཅིག་ད་དེ་ད་ནི་ད་ངས་སི་ཊི་ཀར་ཤིཊ་ཅིག་བཟོས། དེ་ངས་སི་ཊི་ཀར་དེ་ངས་ལ་དེ་ཨར་ཊི་ཡག་པོ་གོ་ཆེད། ད་ལྟ་སེ་ཝེ་ཇི་གྷི་རེན་མ་ལེ་ད་རྨོ་མོ་དེ་སྐད་ཆ་བོད་མོ་སྐད་ལ་ལ། དེ་ཁོ་ཚོ་དཔེ་གོ་དེ་ངས་དང་པོ་ངས་རི་མོ་གཅིག་བཟོས་དེ་ག་ཇོ། ཨ་ནི་དང་པོ་ངས་ལ་དེ་སི་ཊི་ཀར་གཅིག་བཟོས་རེད། ད་དེ་ཕིཌ་བེག་དཔེ་ཡག་པོ་རག་ཡོད་མི་ཚང་མ་ཡ། ཀྲའུ་ཌི་ནི་ད་ཕིཌ་བེག་པོ་སི་ཊིབ་ཡག་པོ་རག་སོང་། འོ་ཅི་ངས་ད་དེ་ག་ཅིག་སི་ཊི་ཀར་ཤིཊ་སྒོར་ཅིག་བཟོས་ཤེས་པ། དེ་རྨོ་མོ་རྨོ་ལ་རྨོ་མོ་ག་ཅིག་ཐིམ་ཁོ། ཨ་ནི་སྤྱིར་བཏང་ནས་ད་འདི་ཚོ་ལས་ཁྲོམ་ར་སྒོར་བ། ད་དེ་ཚོ་མར་ཁེ་ཊིང་ལབ་ཀྱི་ར། དེ་དགོས་ར། དེ་ཚོ་ག་འདྲ་བྱེད་ཀྱི་ཡོད། མར་ཁེ་ཊིང་དེ་ག་འདྲ་བྱེད་ཀྱི་ཡོད། སྤྱིར་བཏང་ནས་ཡང་ད་ལྟ་འདུག་ལྟ་དུས་ཨར་ཊི་དེ་མང་ཆེ་བ་ད་གཞོན་སྐྱེས་མཉམ་དུ་ང་ཚོ་ཁོ་ནེག་བྱེད་ཐུབ་ད། དེ་ག་འདྲ་སེ་བྱེད་ཡོད་ན་དེ་ཅིག་འགྲེལ་བཤད་ཤིག་རྒྱག་རོགས། དེ་ད་ཤུགས་ཆེ་ཤོས་ད་ཨིན་སི་ཊ་གྷ་རམ་རེད་ད། ཨིན་སི་ཊ་གྷ་རམ་བརྒྱུད་ནས་བྱེད། ཨ་ནི་ང་མཚམས་འདི་བྱེད་ཡ། ཕེ་སི་འགྲོ་ཡོད་ན། འོ་དེ་ལ་ང་འགྲོ་ཡ། དེ་ངེད་ལ་ག་རེ་དྷ་རམ་ས་ལ་དེ་ངེད་ལ་ཁོང་ཚོ་པ་ཧ་རི་གོ་ལན་ཅིག་ཚོགས་ས། དེ་དུས་ང་འགྲོ་ཡིན་པ་ཕེ་སི་ཚོགས། ཨ་ནི་དེ་ངེད་ལ་ག་ལ་རེད། ཡང་མཚམས་མཚམས་ཝོག་ཤོབ་འགྲོ་ད། ད་ལྟ་EVP་ག་ཅིག་འདི་ཚོགས་ས། GTPN་ད་ལྟ་20 Empowering the Vision་ག་ཅིག་དེ། ཁོ་ཚོ་ག་ཅིག་ཁོ་ཚོ་དེ་ལ་ཚོགས། ད་དེ་དུས་ཁོ་ཚོ་ཕེ་འགྲོ་དུས་ཡང་མི་གཞན་པ་ད་ག་རེ། ནེཊ་ཝོར་ཀིང་ཡག་པོ་ཆགས་དེ་དུས་བརྒྱུད། ཨ་ནི་ཡང་སྤྱིར་བཏང་ནས་ཡང་འདི་བྱུས་ད་ལྟ་བ་ལ་ཀུ་པི་ལོ་གསར་དེ་དུས་ད་བོད་པ་ཚང་མ་འདི་འཛོམས་དགོས་ད་དཔེ་མང་པོ། དེ་དུས་ང་ཚོ་དེ་དུས་ང་ལོ་གསར་ལ་ཕེ་ང་ཚོ་ཕེ་ཀེམ་དང་པོ་ལ་མར་ཀེཊ་བྱོས། ལོ་གསར་མར་ཀེཊ་ཚོགས་ར་གཟའ་ཕུར་བུ་རྟག་པར་ཚོགས་ར། འོ་དེ་ལ་ང་རང་འགྲོ། ཨ་ནི་སི་ཊོལ་བཙུགས། ཨ་ནི་འདི་བཙོང་འགྲོ་བྱེད་ཡ། ཉི་མ་སི་ཊི་ཀར་འགྲོ་མཐོང་ཡ་མཐོང་སོང་། ད་བོད་པ་ག་ཅིག་སི་ཊི་ཀར་འགྲོ་ད་འདྲ་མཐོང་སོང་། དེ་ནས་ཚང་མ་དཔེ་འདི་འདུག་ག་ལོག་ཙང་ག་ལོག་ད་ཡོད་ཇེ་ནེ་རིག་ལ་ཡ་ལ། ཚང་མ་ག་ལོག་ད། དམིགས་བསལ་རུ་ད་དམིགས་བསལ་དངོས་གནས་སྟོན་མི་འདུག་ད་དངོས་གནས་ལ་ང་ཚོ་བོད་པ་ད་དེ་ཡོད་ར། ད་ཊེ་ཌི་ཤ་ནལ་ཌེ་རེ་སི་ཕྱུ་པ་འགྲོ་ཡིན་ནའི་རེད། ད་དེ་ཚོ་སྟོན་ཡ་བྱོས་ར། ད་འོ་དེ་དམིགས་བསལ་དེ་མི་སྟོན་ཆེད་ད་ཉོ་ཆེན་ད་དེ་ཚང་མ་བཟོས་ཡིན་པ་དང་འགོ་བཙུགས་ཡ་དེ་ད་འགོ་བཙུགས་སྟངས་བྱོས་ར། འོ་དེ། བཀྲ་ཤིས་ལགས་ཀྱིས་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ལྟ་དེ་ར་ཨིན་སི་ཊ་གྷ་རམ་ལྟ་དེ་དུས་ག་ལ་ཡང་པར་ཨེ་འདྲ་མཇལ་འདུག་ར། ཧི་ཡོ་མི་ཡ་ཛ་ཀི་ཡོད། ཇ་པན་ག་ཞིག་དང་ད་འོ་དེ་ལ་དུས་ག་ལ་རང་གི་དཔེར་ན་ཆ་རང་ཅི་ན་ཨེ་ནི་མེ་ཊི་ལྟ་ཡ་དགའ་བོ་སོང་ཟེར་ར། ད་རང་གི་སོ་སོ་གི་འདི་བྱོས་ར་ཨིན་སི་པི་རེ་ཤན་བྱོས་ར། འོ་དེ་སུ་འདྲ་བོ་རེད། འོ་ད་ང་ད་ཨར་ཊིསི་ཁ་ཤས་བྱོས་དེ་ཡ། གཅིག་དང་པོ་ད་ལྟ་ཌིས་ནི་ག་ཅིག་ད་ད་ལྟ་The Grids and Norm་ལབ་ཆོག་རེད། ད་འདི་ཁོ་ཚོ་ཨ་རི་ག་ཅིག་ཨར་ཊིསི་རེད། འོ་འདི་ཆ་ས། ད་མི་ཡ་ཛ་ཀི་ད་ཡིན་པ་ཆ་ཞིག་ད་ཁོ་ག་ཅིག་ཨེ་ནི་མེ་ད་ང་ཡང་མང་པོ་ཆུང་ཆུང་ད་ཀོ་ལེཇ་ཡོད་དུས་དཔེ་མང་པོ་བལྟས་ཡོད། འདི་བྱས་ཨ་ནི་གཅིག་ད་ལྟ་ཇིམ་ལི་ལབ་ཆོག་ཇིམ་ལི་ལབ་འདི་ད་ལྟ་འདིར་ད་ལྟ་DC་ག་ཅིག་ད་ལྟ་ཀོ་མིག་ག་ཅིག་ཀོ་མིག་བཟོས་དུས་ཀོ་མིག་ག་ཅིག་ཀེ་རེག་ཊར་ཌི་ཛའི་ནར་ཤུགས་ཆེ་ཤོས་འགྲོ་རེད། ཁོ་ར་ཇིམ་ལི་ལབ། ཨ་ནི་ད་ཇེལ་ཡང་རྒྱུ་གཅིག་ད་ལྟ་འདི་ངེད་ལ་ག་རེ་ཀོ་རི་ཡན་ག་ཅིག་ད་ལྟ་འདི་ཅོ་ཨར་ཊིསི་ཀིམ་ཇང་གི། ཁོ་ད་ལྟ་ཁོ་འདི་ངེད་ལ་གྲོངས་ས་ད་ཀིམ་ཇང་གི་ཁོ་གཅིག་ད་ཁོ་ཚོ་ག་ཅིག་ད་ང་ཨར་ཊི་ནས་ད་ཨིན་སི་པ་ཡར་དཔེ་ཤུགས་ཆེན་པོ་ཆགས། གཞན་པ་ཨར་ཊིསི་ཡང་གཞན་པ་ནམ་རྒྱུན་ང་རང་གཅིག་ཨིན་སི་པི་རེ་ཤན་ད་ཨིན་སི་པ་ཡར་བྱས་ཆེད་དུ་ཨར་ཊིསི་གཞན་པ་ཡང་མང་པོ་ཡོད། ང་རང་འོ་དེ་ཨིན་སི་ཊ་གྷ་རམ་དང་ང་རང་ནམ་རྒྱུན་པིན་ཊི་རེ་སི་ནས་མང་པོ་ལྟ་བསྡད་ཡོད། བཀྲ་ཤིས་ལགས་ཀྱིས་AI་འམ་མིས་བཟོས་རིག་ནུས་ཀྱིས་སྒྱུ་རྩལ་བ་རྣམས་ལ་རམ་འདེགས་སྣ་ཚོགས་བྱེད་ཀྱི་ཡོད་ཀྱང་། སྒྱུ་རྩལ་པ་སོ་སོའི་བརྩམས་ཆོས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་འཆར་སྣང་། སྒྱུ་རྩལ་པ་སོ་སོའི་འཇིག་རྟེན་ལྟ་ཚུལ་དང་རིག་གཞུང་གི་ཆ། དེ་བཞིན་སྒེར་གྱི་སེམས་ཚོར་སོགས་ཀྱི་རྒྱབ་ལྗོངས་བཅས་ཡོད་སྟབས། མིས་བཟོས་རིག་ནུས་ནི་སྒྱུ་རྩལ་བར་ཆ་མཚོན་ན་ཉེན་ཁ་ཞིག་ཏུ་མཐོང་གི་མེད་པ་གསུངས་བྱུང་། སྤྱིར་བཏང་ནི་ཨར་ཊིསི་ཚང་མ་ཨར་ཊིསི་ལ་ཨར་ཊི་སི་ཊའིལ་རེ་རེ་ཡོད་ར། འོ་འདི་ག་ཅིག་ད་ཁོ་ཚོ་གི་ད་ཁ་ལོག་ད་ཨར་ཊི་གི་ད་སུ་ཨར་ཊིསི་ཁོ་ར་ག་ཅིག་ད་སུ་ག་ཅིག་འདི་ལེ་བ་ར་སི་ཊའིལ་འདི་ཚང་མ་འདི་ན་འོ་འདི་ངས་ད་ལྟ་AI་གི་ད་ལྟ་འདི་བྱེད་ཐུབ་མི་འདུག་ད་ངས་ནོ་ཊིས་འོ་འདི་བྱས། AI་གི་ད་ལྟ་འདི་བེད་རེ་པི་ལི་ཀེ་ཊི་ད་བྱེད་ཐུབ་མི་འདུག་ད་ལྟ་ཡ། ད་ལྟ་བར་དུ་ཁོ་ཚོ་གི་སོཕ་ཝེར་བཟོ་རྒྱུ་ཚང་མ་ལྟ་ཡིན་ར། ཁོ་ཚོ་གི་AI་ཇེ་ནེ་རེ་ཊི་བྱེད་རྒྱུ་ཨར་ཊི་དེ་ཚོ་ལྟ་ཡིན་ར། ཡིན་ནའི་ད་ཁོ་ཚོ་AI་ཇེ་ནེ་རེ་ཊི་ཨར་ཊི་ལྟ་དུས་ཡ་ང་དེ་ནི་འདི་ཕིལ་ལིང་མི་འདུག་ཁ་ལོག་ད། ཅིག་ཁ་ལོག་ད། ཨར་ཊིསི་གི་ཅིག་ཡོད་ར། ཨོ་ཐེན་ཊི་སི་ཊི་ར་ནི་རེད་ད། ཨར་ཊིསི་ཁོ་ར་གི་དཀའ་ལས་ཡོད་རྒྱུ་ཅོ་ར། ད་ཨར་ཊིསི་ཁོ་ར་ག་ཅིག་སི་ཊའིལ་ཁོ་ར་ག་ཅིག་འདི་ཡོད་AI་འདི་ནི་མཐོང་མི་འདུག་སྤྱིར་བཏང་ནི་ཨར་ཊིསི་གཞན་པ་ཅིག་ཨར་ཊིསི་ད་ཁོ་ཡོད་རི་མོ་ཡོད་ཡག་པོ་མེད་ནའི་རེད། ད་རི་མོ་ཡོད་སྡུག་ཅག་ཡིན། ད་ཁོ་སི་ཀིལ་འདི་ཡག་པོ་མེད་ནའི་ཡིན་ནི་ཁོ་ག་ཅིག་རི་མོ་ཞིག་བྲིས་ར། འོ་དེ་ནི་འདི་ཡག་ག་ལི་ཁ་ལོག་ད། ཅིག་ཨི་མོ་ཤན་དང་འཛོལ་ར་འོ་དེ་ཤུགས་ཆེ་ལི། AI generate image ནི་AI generate art ནི་ཨི་མོ་ཤན་འཛོལ་ཤན་ནི་ང་འདི་ཞེ་དྲག་ཤུགས་ཆེན་པོ་ཚོར་གི་ཚོར་མི་འདུག་འོ་ཅི་ནི་ང་ད་ལྟ་AI་ལ་དམིགས་བསལ་ལུ་ད་ང་འདི་ད་འདི་ཉེན་ཁ་མཐོང་མི་འདུག་ཉེན་ཁ་མཐོང་མི་འདུག་བཀྲ་ཤིས་ལགས་ཀྱིས་ད་དུང་བོད་མིའི་ན་གཞོན་སྒྱུ་རྩལ་པ་ཚོར་ཕྱིར་བོད་པའི་སྤྱི་ཚོགས་སུ་ཕྱག་ལས་མ་གནང་གོང་རྒྱ་གར་གྱི་སྤྱི་ཚོགས་ནང་ཕྱག་ལས་ངེས་པར་དུ་གནང་དགོས་གལ་དང་། དེས་ཁོང་རྣམས་ལ་སྙན་གྲགས་ཆེ་བའི་སྒྱུ་རྩལ་བ་རྣམས་ཀྱི་ཤུགས་རྐྱེན་སོགས་ནས་གོ་རྟོགས་ལེན་པའི་བརྒྱུད། རང་ཉིད་སོ་སོའི་སྒྱུ་རྩལ་སྦྱོང་བརྡར་གནང་རྒྱུའི་གོ་སྐབས་སྤྲོད་ཀྱི་ཡོད་པ་དང་། མཐོང་རྒྱ་ཐོས་རྒྱ་རྒྱ་སྐྱེད་ཙམ་མ་ཟད། ཆེད་ལས་གཞན་དང་འབྲེལ་ལམ་འཛུགས་རྒྱུའི་ཁོར་ཡུག་བསྐྲུན་ཐུབ་ཀྱི་ཡོད་པ་གསུང་གི་འདུག་ད་ལྟ་ཁ་ཤས་དེང་སང་འོང་དེང་སང་ངས་ག་རེ་ནོ་ཊིས་བྱས་ཟེར་ན། དེང་སང་སྤུ་གུ་ཚོ་ཨར་ལ་ཤུགས་ཆེ་ཡ་ཁོང་ཚོ་ཨིན་ཊ་རེ་སི་ཡ་ཉི་མ་ཟེར་ཤེས། ད་གཅིག་ད་ངས་འདི་ག་རེ་གསུང་གི་ད་ལྟ་ད་དེང་སང་ཊེག་ནོ་ལོ་ཇི་ཡར་རྒྱས་འགྲོ་ཡ་ར། ཨིན་ཊར་ནེཊ་དང་ཕོན་དང་ཚང་མ་ད་བོད་པའི་ལྷུག་ལྷུག་ཡོད་ར། ད་དེ་ནི་ཧ་གོ་ད་ཚང་མ་ཨར་ཊི་སི་དང་ཁོང་ཚོ་ལས་ཀ་ཚང་མ་ད་མཐོང་གི་ད། ད་འོ་ཅི་ངས་སྤུ་གུ་ཚོ་ད་དེང་སང་ཨར་ལ་དཔེ་ཤུགས་ཆེ་འགྲོ་ད། ཁོང་ཚོ་ལ་བསླབ་བྱ་འགྲོ་ག་ཡོད་ལ། ད་རྗེས་མ་ད་ཁྱོད་རང་ཨེ་ནི་མེ་ཤན་དང་ཌི་ཛའིན་སྒང་ལ་ཁྱོད་བྱས་ད། ད་འདི་སྒང་ལ་ཀ་རི་ཡར་འགྲོ་ བཟོ་ཡ་ཁྱོད་རང་ཚོ་འཆར་གཞི་ཡོད་ན། ད་ལྟ་སློབ་གྲྭ་ནས་ཁོ་ར་སོ་སོ་འདི་ག་རེ་ད་པོར་ཕོ་ལིའོ་བཟོ་ཡ་འགོ་འཛུགས་ལ་ཡོད་ད། ང་ཚོ་ཨར་ཊིསི་ག་པོར་ཕོ་ལིའོ་དམིགས་བསལ་ད་ལྟ་ད་མི་ཌི་ཡམ་ཁ་མ་བཅུག་ན་པྲེག་ཊིས་བྱེད། དཔེ་བྱས་ན་ཌི་ཇི་ཊལ་གཅིག་པུ་མེད་མཉམ་དུ་ག་ལ་ད་ཊེ་ཌི་ཤི་ནལ་ཡོད་ར། ཨོ་ཡིལ་པེན་ཊིང་འདི་བྱེད། ཨོ་ཡིལ་པེན་ཊིང་ད་ཚང་མ་སི་ཀེ་ཆིང་ད་ཊེ་ཌི་ཤི་ནལ་པེན་ཊིང་ད་ཚང་མ་འོ་ན་ད་དེ་ད་པྲེག་ཊིས་ཤུགས་ཆེན་པོ་བྱེད་ར། ཨ་ནི་གཅིག་ད་ལྟ་ཡང་ཁ་ཤས་ད་ལྟ་འདི་ད་བོད་པོ་ཡང་ད་ལྟ་གྷ་ར་ཕིག་ཌི་ཛའི་ནིང་ད་ཌི་ཛའིན་སྒང་ལ་བྱེད་མཁན་མང་པོ་ད་ཀོར་སི་ཟེར་ནས་ད་ལྟ་ང་ཚོ་ད་ལོ་གཉིས་ལོ་ད་ཀོར་སི་ཟེར་ནས་ད་ཨིན་སི་ཊི་ཊུ་ཊི་མང་པོ་ད་རྒྱ་གར་ལ་ད་ཁོ་ཚོ་ལ་ད་ལྟ་བྱེད་བཞིན་པ་འདོད་ར། ཁོ་ཚོ་ལ་ད་ཨེ་ཌི་ཝའི་སི་ལ་ད་ང་རང་ཉམས་མྱོང་ལ་ཡོད་ད། ཁོ་ཚོ་ད་ཐོན་གྱི་ད་ཁོ་ཚོ་ཨེ་ནི་མེ་ཤིན་ཁ་ཤས་ད་གྷ་ར་ཕིག་ཌི་ཛའི་ནིང་ད་ཨེ་ནི་མེ་ཤིན་དུ་ཐོན། ཨ་ནི་དཀྱིལ་མ་ནས་འདི་རུ་ད་ཅི་ཟེར་འདི་བརླག་འགྲོ་ད་ག་ལེ་ལེ་ཁོང་ཨིན་ཊ་རེ་སི་བརླག་འགྲོ་ད། འོ་དེ་གཉིས་ཁོ་ཚོ་ལ་ད་ཨེ་ཌི་ཝའི་སི་ག་རེ་ཡོད་ལབ་ན་ང་རང་ཉམས་མྱོང་ཡོད་ད། ཅིག་ཁོ་ཚོ་ཀོར་སི་ཐོན་གྱི་ར། དང་པོ་ཤར་རྒྱག་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་ན་ཡག་པོ་འདུག་ད་ལྟ་ཁ་ཤས་འགྲོ་ན་ཕལ་ཅིག་ཐོན་ད་ཤར་རྒྱག་སོ་སོ་བོད་པ་སྤྱི་ཚོགས་ནང་ལས་ཨ་ནི་ཧྥི་རི་ལན་སི་འགྲོ་བྱེད་བསྡད་དེ་ད། ད་ངས་ན་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད། རྒྱ་གར་གྱི་ཨེ་ནི་མེ་ཤིན་དང་ཌི་ཛའིན་ཁོ་ཚོ་ཨིན་ཌ་སི་ཊི་ནང་ལས་ཀ་བྱེད་ན་ད་ཨེཊ་ལིསི་ད་ཉུང་མཐའ་ལ་ལོ་གཉིས་ལས་ཀ་བྱེད་ན་ད་དེ་དཔེ་དེ་ཁ་ལོ་ད་སོ་སོ་ཉམས་མྱོང་དང་ཨེག་སི་པི་རི་ཡན་སི་དེ་ཚོ་ད་ཤིང་སྦྱང་ཡ་དཔེ་ད་དཔེ་མང་པོ་རག་ད་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་འགྲོ་ན་ཡ། འོ་དེ་ངས་ད་བྱེད་ན་ཡག་པོ་རེད་བསམ་གྱི་འདུག་ཡ། ད་དེ་ང་རང་དེ་སོ་སོ་ང་རང་ལ་ཉམས་མྱོང་གི་ཤེས། ད་ཕིའུ་ཅར་པི་ལན་ད་ད་ང་ད་ཕིའུ་ཅར་པི་ལན་ད་དམིགས་བསལ་ལབ་ན་ཡ་ད་ང་ད་ཧྥི་རི་ལན་སི་ད་ཡིན་པ་བྱས་ཤག་ད་དེ་མཉམ་དུ་ད་ང་རང་ཆུང་ངུ་ལོ་ག་ཅིག་ད་ད་ཆོས་ར་ད་ང་རང་བྷི་རེན་ཌི་ཡོད་ར། འོ་དེ་ང་ད་ཡང་ཆེན་པོ་བཟོས་ཐུབ་ཡ། ད་ལྟ་ངས་སི་ཊར་ཊིང་ད་འགོ་བཙུགས་ཡ་ད་ང་རང་དེ་ནས་འགོ་བཙུགས་ར། ད་སི་ཊི་ཀར་དང་འདི་ཆུང་ཆུང་ཆུང་འགོ་བཙུགས་ར། ད་རྗེས་མ་ང་རང་འདི་ཨེ་འདི་འགྲོ་ད་ང་རང་ཀློ་ཐིང་བྷི་རེན་ཌི་གི་འགྲོ། ད་ཀློ་ཐིང་དམིགས་བསལ་ཊི་ཤར་སྒང་དེང་སང་ད་ཊི་ཤར་སྒང་ལ་བོད་པ་ཌི་ཛའིན་སྙིང་རྗེ་མོ་ད་ང་རང་སི་ཀིལ་དེ་ཚོ་ཚང་མ་ཡོད་རེད། ད་ང་རང་བཟོ་ཡ་ཨ་ནི་ཡིན་ནའི་དེང་སང་མར་ཀེ་ཊི་ལ་ལྟ་ན་ཡང་བོད་པ་ཌི་ཛའིན་ཚང་མ་དཔེ་དེ་ད་གཅིག་པ་གཅིག་པ་འགྲོ་རེད། ད་ཚང་མ་ཡག་འགྲོ་ད་ཡང་མིན་ན་ད་ཁ་ལོ་ད་ཡོད་སིམ་པལ་རེད་ད། ད་འོ་ཅིག་ད་ང་རང་ག་ཅིག་ད་ཨར་སི་ཊའིལ་ཅིག་ཡོད་ར། ད་འོ་དེ་རྗེས་མ་ང་རང་ཊི་ཤར་སྒང་བཏོན་ནས་ད་འོ་འདི་ད་ཀློ་ཐིང་ཨིན་ཌ་སི་ཊི་བྷི་རེན་ཌི་ད་འོ་འདི་ད་ང་རང་ཆུང་ངུ་ལོ་ད་བྷི་རེན་ཌི་ཡོད་ར། ད་འོ་འདི་ང་ད་ཆེན་པོ་བྱས་ཡོད་ད་འཆར་གཞི་རེད།